ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཁྱེད་ཚོར་ད་ག་ངའི་ཀྱི་ཁང་པའི་གཡས་གཡོན་ག་རེ་ཡོད་མེད་ཅིག་གཟིགས་འབུལ་ཞུ་ཆོག་པ་ཞིག་ད་འདི་ངའི་ཁང་པའི་རྒྱབ་ལོགས་དེ་རེད། འདི་ང་ཚོ་གནམ་སྐྱིད་པོ་ཡོད་སྐབས་དེ་བལྟས་བསྡད་ཡོད་རེད། ད་འདི་ངའི་འདི་རེད་ག་ཚད། སོ་ཕ་རི་ཀོ་གི་འདི་རེད། ཀོ་ག་ཅེ་སྐྱེས་སུ་འདི་རེད། འདི་ད་ལྟ་ཀོ་ཡར་འགྲོ་དུས་རེད་ཟེར་མར་འགྲོ་དུས་རེད་ཟེར། ཀོ་མུག་རེ་ཤོར་ཕྱིན་སོང་། ད་འདི་འདི་རེད། འདི་ང་ཚོ་མེ་ཏོག་ཅིག་ཨ་ནི། ད་འདི་རེད་ག་ཚད། ཀྲོ་མ་ཀྲོ་ད་ཀོ་ཡར་སྐྱེས་དགོས་རེད། ཀྲོ་མ་ཀྲོ། ད་ཡག་པོ་རང་དུ་བྱུང་རེད། ད་འདི་ཏིག་ཏོག་ཀ་རི་ལ་བྱས། འདི་ཀག་ར་བྱས། དེ་རེད། ད་དེ་འདི་སེ་བའི་ཆུང་ཆུང་ག་ཚོད་ཀྲོ་མ་ཀྲོ་ཆུང་ཆུང་དེ་ཚོ་རེད། ཀྲོ་མ་ཀྲོ་ཆུང་ཆུང་དེ་ཚོ། དེ་ཚོ་ད་འདི་རང་ཚོའི་འདི་ནི་མ་ཡོང་ཞིག་དེ་དེ་མཚམས་མཚམས་ལ་གནམ་སྐྱིད་པོ་ལ་ང་དེ་དེ་དེ། ང་དེ་དེ་དེ། ཉི་མ་དྲོ། ད་འདི་ནི་ཁོ་རེད། ཞིང་ཁ་རེད། ལྡུམ་ར་དེ་གཅིག་པས་ཁོ། རེད། ད་ནེ་པཱལ་ག་ཚོད་ཁྱབ་པ་ཡིན་ན་གཅིག་པས་ཟེར་ད་ཆུང་ཆུང་ཟེར། འདི་ཞོག་ཁོག་དམར་པོ་དེ་འདི་ཕྱོགས་རེད། འདི་ཞོག་ཁོག་དམར་པོ་རེད། འདི་ཕ་ཕྱོགས་དེ་ཚོ་ཞོག་ཁོག་དཀར་པོ་རེད། ཞོག་ཁོག་དཀར་པོ་བྱས། ད་འདི་འདི་ནང་དུ་མང་པོ་ཡོད་ས་རེད། དེ་པི་ར་ཡོད་རེད། འདི་ཀྲོ་མ་ཀྲོ་རེད། ད་དེ་དེ་ལ་འདི་ཡོད་རེད། སེ་བའི་ཆེན་པོ་དེ་ཡོད་རེད། སེ་བའི་སྔོན་པོ་ཆེན་པོ་དེ་འདུག་པ། ཨ་ནི་བ་དེ་བས་ཡོད་རེད། ད་འདི་སོང་རེད། སོང་བྱས། འདི་རེད་འདི། པད་ཚལ་བྱས། ད་པད་ཚལ་ག་ཅན་ཟས་ཚར། པད་ཚལ་ཟས། ད་འདི་འདི་ཀྲོ་མ་ཀྲོ་ཡང་ཡོད་རེད། སེ་བའི་ཡང་ཡོད། ད་འདི་ནང་དེ་སེ་བའི་ཡོད། སེ་བའི། ད་འདི་ཀག་ར་བཏབ་ཡོད་རེད། ད་ཀོ་ཡང་ཀག་ར་དང་གནོད་སྐྱེལ་མཁན་འདུག་འདི་ག་ཚད། འབུ་དེ་དེ་ཟེར། ཞི་མི་ཡང་མང་པོ་ཞིག་ཡོད་རེད། འདི་ང་ཚོ་གཞུང་དང་དེ་རེད་ཁྱིམ་ནང་སོང་། འདི་ཡང་ཞི་མི་རིགས་གཞུང་དེ་རེད་ཡོང་དེ་སྤུ་བཞག་འདི། ཁོ་ཚོ་གཞུང་སྒྲུབ་དེ། ཁོ་ཚོ་སྤུ་དེ་ཁ་ལག་སྤྲད་དེ། དེ་གཞུང་སྒྲུབ་ང་ཡོང་ད། ཁ་ལག་སྤྲད་ས་རེད། ཁ་ལག་སྤྲད་ས་རེད་པ་ལ། ཁ་ལག་ཁ་ལག་ཁ་ལག་སྤྲད་ཡོད། ཁ་ལག་ཁོ་ཚོ་སྤྲད་ཁ་ལག་སྤྲད་ཁོ་ཚོ་ཨེ་ད་ཁོ། དེ་ག་ལེ་ག་ལེ་ད་ང་བྱས་མ་དེ་འདི་མ་མ་རྒྱ་སྐྱེད་བྱས། ཨ་ནི་ད་ག་ད་ལོ་བྱས་མ། འདི་ཚོ་བར་དེ་ལ་ཨ་ནི་ཞིག་ག་ད་ཡང་འདི་ལྡུམ་ར་རང་རྒྱ་ཡེ་བྱས་ཀྱི། འདི་ང་ཚོ་བྱས། དར་ལྕོག་སུག་ས་དང་དེ་ཚོ་ཡོད་རེད་ཞུ་ཡས་ཡིན། ཨ་ནི་གཞན་དག་དམིགས་བསལ་ཁྱེར་ད་དེ་ཚོ་གནམ་གྱི་བོ་ཏྲོ་ཞུ་བ། དེ་ཨ་ནི་དེ་འོ་དེ་དེ་ཡོད་རེད། སབ་ཇི་འདྲ་མ་འདྲ་སྐྱེ་མེད། སབ་ཇི་སབ་ཇི། འདི་ཡང་ཟ་ཡས་ཅིག་རེད་འདུག་མེད་ད་ཞེ་དྲག་སྟབས་ཤིག་མ་རེད། བལྟས་བལྟས་སོང་སོང་། དེ་ཡིན་བ་ཡ། ཨ་ནི་ཚང་མ་ཏིག་ཏིག་ལས་སྙན་པོ་ཡོང་བའི་རེ་བ་ཡོད་དོ། བྱས་པ་ད་བྱས་ཙང་ད་ཁྱིམ་ལོ་ད་བར་ཡང་རྒྱ་སྐྱེད་རྒྱ་སྐྱེད་རྒྱ་ག་ལེ་ག་ལེ་ཨེག་སི་ཊེན་བྱས་ད། ཡ་བཱའི་བཱའི། ཨ་ནི་གཞན་དག་ད་དམིགས་བསལ་མཁན་དེ་རིང་གནམ་གཤིས་བསིལ་པོ་འདུག་ད་ཡིན་ན་དེ་སྐད་འདྲ་ལ་རླུང་ཤུགས་རྒྱབ་ཀྱི་དེ་གི་ང་ཚོ་དེ་ཆུ་འདུག་ཚང་མ་འཁྲུག་འགྲོ་འདུག་ཚང་མ་འཁྲུག་བྱས་དེ་དཀའ་ངལ་འདུག་གཞན་དག་སྐྱིད་པོ་རེད་ད།